དག་གཅིག་རེད་རེད། སང་ནང་མདོར་ན་དག་ཤི་བའི་གནས་སྐབས་ན་ད་ནི་རང་རང་སོ་སོའི་ནི་དག་ཚེ་འདིའི་ཐོག་ད་ཁི་ཅིག་ཟིག་མི་སྐྱ་ཕོ་མོ་ཡིན་རུང་ནི་དག་དེ་རང་རང་གི་ནི་དག་ད་ཆོས་ཉན། ཐེག་པ་ཆེན་པོའི་ཆོས་ཉན། དེའི་འཕྲོ་དུས་དེ་ནི་དག་ཁི་ཅིག་རེད་དག་ད་སེམས་ཐོག་བླངས་སྒོམ་དེ་རིགས་ཡོད་ནི་ཡིན་ན། མི་སྐྱ་ཕོ་མོ་ཡིན་མ་ཡིན་ཡོད་ནི་མ་རེད། སང་ནང་དག་རང་གོ་རང་གི་དག་ཤི་བའི་གནས་སྐབས་ན་ནི་དག་དེ་ཐོན་ཤག་ཤག་ཡིན་ནི་རེད། ཁྱད་པར་དུ་ནི་དག་བདེ་བ་ཅན་དུ་དག་སྐྱེ་བའི་ཆོས་འདྲ་འདི་མོ་དུ་དག་ཉམས་ལེན་ཨ་རི་མ་རི་ཡོད་ནི་ཡིན་ན་ཅིག་མི་སྐྱ་ཕོ་མོ་ཡིན་མ་ཡིན་ཅིག་ཅིག་ཡོད་མ་རེད། རང་གོ་རང་གི་ཐོན་ནི་རེད། ཨོ་དེ་མོ་རེད། དག་དེ་དུ་མི་འཛུགས་གི་དག་ད་དཀའ་མོ་རེད། དག་ད་དུ་མི་འཛུགས་གི་ངར་ཞིག་གི་རང་ཁ་ཡང་མིག་ཡང་ཅིག་གི་ཅིག་རེད། དག་ད་ནི་མདོ་ན་ཡེད་ཀྱི་འདྲ་འདྲ། ད་ནི་དེ་འབྲུ་དག་ཅིག་དག་གནས་འཇགས་གནས་སྐོར་ཙ་གི་ཙི་ག་དེ་མོ་རེ་ཡེད་ཀྱི། ད་དེ་མོ་ཟིག་གི་ནི་དག་ཅང་དག་ད་སེམས་ཐོག་གི་ཅང་དག་སྨྲ་བ་དེ་ནི་དག་དགེ་བ་ཟིག་གི་ནང་འགྱོ་དགོས་ན་དཀའ་མོ་རེད། དག་ཐར་བ་ཟིག་ད་དག་ཐོབ་དགོས་ན་དེ་བས་དག་ལས་དཀའ་རེད། དེ་དག་ཚོགས་ཁི་ཅིག་རེད་དག་བསགས་ཏོ་རྒྱུ་རེད། སྒྲུབ་པ་ཁི་ཅིག་རེད་དག་བཞེངས་རྒྱུ་རེད། ནི་མི་དེ་བས་དཀའ་མོ་རེད། ནི་དག་དག་ཆེ་གི་དག་སེམས་གི་བཟུང་དག་དོན་དག་གཉིས་རེད། དོན་དག་གསུམ་གི་ཐོག་ལ་འདྲ་ཟིག་དེ་ཡིན་ན་དག་ངར་ཞིག་གི་དག་ད་རེད། ད་ཅིག་འདི་ན་ཧར་འགྱོ་ཕྱིར་འགྱོ་ཟིག་དེ་ཡིན་ན་ཡང་དགའ་བོ་དགའ་མོ་ཞིག་གི་གཞུག་གི་ཁ་ཞེ་བ་འཛི་ཁ་ཡི་དེ་འབྲུ་མགོ་ལག་འཇོག་དགོས་གི་ཟེར་ཁ་ཡི་ཅིག་དག་ད་དེ་མང་བོ་ཟིག་གཙང་རྒྱག་ཡི་དེ་རིགས་ཡེད་གི་འདུག་འདྲེ་ན་ཡང་དེ་ངར་ཤ་ག་ན་ཟིག་གི་ལོ་ཡི་བསྡད་ཀྱོ་འདྲེ་རེད། ད་དེ་ཅན་པོ་འདྲ་ཟིག་དེ་ན་ད་ནི་དག་ད་གནའ་གི་བླ་མ་དགེ་བའི་བཤེས་གཉེན་དག་བླ་མ་བཟང་བ་བྱང་ཆུབ་སེམས་དཔའ་གྲུབ་ཐོབ་དེ་མོ་འདྲ་ཡིན་ན་དེ་ཤ་ག་ལ་དག་ད་རེད། དེ་ཕན་ཐོགས་ཡོད་འདྲེ། དག་དེ་ཕན་ཐོགས་ལོས་ཡོད་ནི་མིན། རང་ངར་ཆིག་གི་སྤྱིར་བཏང་གི་དག་ད་རེད། ངར་གཙོ་འདྲ་འདྲ་འདི་མོ་ཆ་ག་ཁྱེར་ཅིག་གི་ཅིག་དག་ལ་ཁ་མགོ་ཞོག་ཟེར་ཀ་ཡི་ད་ཅིག་གཙང་རྒྱག་གི་ཀ་དེ་སྐར་སྐྱིད་ནག་སང་སང་དོན་དག་ཅིག་ཅིག་ག་བེད་ནོ་དེ་ཡིན་འདྲེ་རེད། ད་དོན་དག་ཡོད་ནི་ངོ་མ་བོ་དེ་གང་རེད་ཟེར་ནས་ན་འདི་དཔེར་བཞག་ནས་ན་འདི་དག་ད་སྡུག་གི་ཅིག་ངུ་རྩོ་འདྲ་ར་འདི་མོ་ཟིག་དེ་ཡིན་ན་ད་ནི་དག་ཡན་ཆོད་ཙི་གེ་ད་ནི་དག་ད་ཅིག་མང་ཚོགས་ལ་ཡིན་ན་དག་དེ་གོ་བརྡ་ཡག་སྤྲད་དེ་ད་ནི་ཆོས་གི་གོ་བརྡ་ཡག་སྤྲད། དག་ད་རེད། དགེ་སྒྲུབ་སྡིག་སྤང་ཡེད་ལུགས་གི་ནི་དག་རྒྱུ་མཚན་འདི་ཆོ་ཆ་ག་གསལ་བོ་གསལ་བོ་ཆ་ག་ཡག་ཟིག་དག་ངོ་སྤྲད། དེ་འཕྲོ་དེ་ཅིག་ཉམས་ལེན་འདྲ་ཡེད་ལུགས་མཐུན་འབྲེལ་བྱ་ལུགས་དེ་མོ་དེ་དག་ཡག་ཡི་དག་རྩ་བཞག་གི། དེ་འཕྲོ་དེ་ཁྱེར་གཞི་གེ་ད་ནི་དག་དེའི་ཐོག་ཁི་ཅིག་ཟིག་དག་འབད་ཀྱི་བརྩོན་རྒྱུ་ཟིག་ཡིན་ན། འོ་དག་ཕན་ཐོགས་འགྱོ་ཤག་ཤག་ཡིན་ནི་རེད། དག་ད་རེད། དག་གྲུབ་ཐོབ་ཡིན་ན་འདྲ་གི་མིན་ན་འདྲ་གི་རེད། བྱང་ཆུབ་སེམས་དཔའ་ཡིན་ན་མི་འདྲ་བ་རེད། ད་མིན་ན་དག་གང་ལྟར་དག་ངར་ཆེ་གི་སུ་ཟིག་གི་ངུ་རྩོ་འདྲ་ཟིག་གི་ཅིག་བཤད་བཅག་ན་ད་ནི་དག་དེ་མདོར་གང་ལྟར་ཡང་ནི་དག་བཤད་རྒྱུ་སངས་རྒྱས་ཀྱི་ཆོས་འདྲེ་ནི་དེ་ཡིན་ཟིག་གི་ནི་ཅི་ཞིག་གི་མི་སྐྱ་ཕོ་མོ་ཉམས་སུ་བླངས་ད་འདི་དེ་ད་དེ་རང་ཅིག་དག་ད་རེད། དག་མགོ་ཐོག་ཅིག་ཞོག་ཟེར་ནི་འདྲ་ར་ད་ནི་དག་དེ་མོ་ཅན་པོ་དེ་ད་གཞི་ནས་ནི་དག་བསྡུར་གྱི་ཡོད་ནི་མ་ལ་ཁ་ཁ་སོ་སོ་རེད། ད་ཕན་ཐོགས་ཀྱི་ངོ་མ་བོ་འདི་ཡིན་འདྲེ་ནི་དག་དེ་ཁྱེད་ཅག་གི་འདི་དེ་དགོས་དགོས་ཀྱི་ངར་ཆེ་གེ་ད་ནི་དག་ད་ཅིག་ཐབས་ཡོད་ཚོད་ཀྱི་གོ་སྐབས་ཡོད་ཚོད་ཀྱི་ཅིག་དག་མང་ཚོགས་ལ་ནི་དག་ཆོས་ཁྲིད་བྱ་གི་ད་ནི་ཁྱད་པར་དུ་ནི་དག་མང་ཚོགས་ཀྱི་ནི་གོ་བདེ་མོ་ཉན་ན་ཅིག་དེ་འདྲ་དག་གོ་ནི་མང་ཚོགས་ཀྱི་ནི་དག་རང་རང་གི་ནི་དག་ད་རེད། ད་འཚོ་བ་ད་འདི་ཆ་ག་ད་ནི་ཅིག་ཁི་ཅིག་ཟིག་འབྲེལ་བ་ཡོད་ནི་དེ་མོ་གི་སྟབས་བདེ་མོ་ཡིས་དག་ཡང་ཆོས་ཡང་དག་རྣམ་པར་དག་པ་ཟིག་ཡིན་ནི་དེ་མོ་ཟིག་གི་སྒོ་ནས་མང་བོ་ཟིག་དག་བྱ་གི་འདུག་སྐྱེ་བོ་དེ་ནི་དག་ད་མང་ཚོགས་ལ་ཕན་ཐོགས་ཀྱི་ངོ་མ་བོ་འདི་ཡིན་འདྲེ་ནི་མི་ད་དེ་བས་གཞན་ཅི་ཞིག་གི་རེ་བ་ཆེ་བོ་ཟིག་བྱ་ཁ་ཡི་ཁྱེར་འོང་ད་ནི་ཅིག་མགོ་ཐོག་ག་ཅིག་དག་ད་དེ་དག་ཅིག་དཔེར་ན་ཡི་གེ་འདྲ་འདི་མོ་བཞག་ན་དེ་ནི་ཁྱེར་ཅིག་གི་བཞག་ན་དག་ལས་ཆོག་སུ་ཟིག་གི་བཞག་ན་འདྲ་འདྲ་རེད། ཅང་མ་ཡི་ཟིག་གི་བཞག་ན་ཅིག་འཇོག་གི་འདུག་དགོས་ནི་མ་རེད་དག་འོ་དེ་དེ་འདྲ་བ་ཟིག་དེ་མ་གཏོགས་པ་དག་གཞན་ཅིག་དག་ལ་ཧ་འཇོག་ག་གང་ང་འཇོག་ག་འདི་མོ་སྐོར་བ་འདི་ནི་ཅིག་ཅིག་གི་དག་ད་ཕན་ཐོགས་ཀྱི་ཕན་ཐོགས་ན་ངར་ཞིག་གི་སྐྱེ་བོ་མ་ཁྱེད་ཅིག་གི་ཕན་ཐོགས་ན་སྐྱེ་ན་དཀའ་མོ་ཡིན་ནི་རེད་རེད། ཉམས་ལེན་དུ་ཡིས་བཞག་ནས་ན་ཆོས་བྱ་སྐྱེ་བོ་འདི་དག་ཡ་ཧ་ཟིག་ཉན་ནས་ཉམས་ལེན་ཡིས་བཞག་ནས་ཡིན་ན། དེ་དག་ད་རེས་དག་ད་དག་ཕན་ངོ་མ་བོ་དོན་དངོས་པོའི་ཐོག་ནས་དག་ཐོགས་རྒྱུ་རེད། དག་ངར་ཆེ་གི་འདྲ་ཡིན་ན་ཅིག་དག་མི་སྐྱ་ཕོ་མོ་ལ་ཅིག་དག་ཕན་ཐོགས་ཡོད་བསམ་གྱི་རེད། ཁྱེར་ཆེ་གི་ཡིན་ན་ད་ནི་དག་འདི་ཉམས་སུ་བླངས་ནས་ཡིན་ན་དག་མདོར་ན་ཚེ་འདི་དང་ནི་དེའི་མ་ཚད་ད་ཚེ་ཕྱི་མ་ལ་ཡིན་ན་ད་ནི་འདི་རང་རང་སོ་སོ་ལ་ཅིག་ཕན་ཐོགས་བསམ་མི་ཁྱེར་འོང་ཡིད་ཆེས་བསྡད་ན་ཆོག་གི། དེ་དེ་མོ་ཡིན་ནི་རེད། ནི་དག་ད་ཕན་ཆོད་ནི་དག་ངར་ཆེ་གི་ཡིན་ན་ད་ནི་དག་ད། གཙོ་བོ་དེ་དག་མང་ཚོགས་ཀྱི་ནི་དག་རང་རང་དང་དག་མཐུན་པའི་ནི་དག་ཆོས་ད་རྒྱ་ཆེན་པོ་བ་འདི་ཆ་ག་འདྲ་ར་དེ་མོ་ཡིན་རང་ད་དེ་མོ་དག་རྫ་སྣེ་རྫ་མཐུན་ལོ་སྣེ་ལོ་མཐུན་དེ་ཅིག་ག་གི་ད་ནི་དག་ད་ཆ་གི་སྒོར་སྒོར་གྱི་དག་ད་རེས་སློབ་སྦྱོང་ཡག་ཡེད་ཀྱི་རེད།